ཡང་ངས་ཞབས་འདྲེན་ཞུ་ག་གྲྭ་པའི་ཞབས་འདྲེན་ཞུ་ཡ་ཅིག་ད་ང་ཅིག་ལབ་སྙིང་འདོད་བྱུང་། ཁམས་སྒང་དུ་དགོན་པ་གཅིག་གིས་ཁོང་ཚོ་མི་གཅིག་བར་སླ་མི་ཞེ་དྲག་འདི་བྱེད་དགོས་རེད་མི། དེ་བ། མི་མང་ཚོ་ལ་དཔེ་ཆ་སློབ་ཁྲིད་འདི་བྱས་བྱས། མི་མང་ཚོའི་ནང་ལོགས་ལ་ད་ཕྱོགས་གཅིག་ནས་ངས་ལ་བཙུན་མའི་དགོན་པ་ཨ་ནེ་དགོན་པ་དེ་ཚོའི་གྲས་ཀྱིས་སློབ་སྦྱོང་བྱེད་ཡ་ལ་དོ་སྣང་བྱེད་ཀྱི་འདུག་ཞེ་དྲག་ཡག་པོ་འདུག་མི་སྐྱ་ཕོ་མོ་ཚོའི་ནང་ལོགས་ཡིན་ནའི་དཔེ་ཆ་ཁྲིད་དེ་འདྲ་བྱས་ནས་དོ་སྣང་བྱེད་ཀྱི་ཡོད་རེད། བྱས་ཙང་ས་གཅིག་ལ་ཡ། གྲོང་ཆོག་དགེ་འདུན་པ་དེ་ལ་གདན་འདྲེན་ཞུས་པ་རེད་ས་མི་ཚང་གཅིག་གིས། ཨ་ནི་གྲོང་ཆོག་ལ་ཕེབས་མཁན་དེ་ཚོའི་གྲས་དཔེ་ཆ་ཤེས་ཀྱི་མེད་པ་འདྲ་འདུག་བ། ས་ཨ་ནི་གྲོང་ཆོག་ལ་མི་གིས་གདན་འདྲེན་ཞུས་བྱས། ཨ་ནི་གསོལ་ཇ་གསོལ་ཚིགས་རུ་བཀྱག་པའི་ཁ་ཐུག་ལ་ཡ། ཨ་ནི་གྲོང་འདི་གི་དེ་ག་ཚོ་ཁྱིམ་ཚང་འདིའི་མི་དེ་འདྲ་གིས་བཀའ་འདྲི་ཞུས་པ་འདྲ་དོན་དག་སྐོར་འདྲ་ཅིག་བདེན་པ་བཞིའི་སྐོར་ཚོ་འདྲ་བཀའ་འདྲི་ཞུས་མེད་འགྲོ། ཨ་ནི་གྲོང་ཆོག་ཕེབས་མཁན་དགེ་འདུན་པ་ཚོ་ལན་རྒྱག་ཡ་ཡོད་མ་རེད་ས། ཁོ་ཚོ་དཔེ་ཆ་ཤེས་ཀྱི་ཡོད་མ་རེད་པ། དཔེ་ཆ་མ་བལྟས་ཙང་། གཞུག་གུ་དེ་འདྲ་ཟེར་གྱི་ས། ཨོ་གྲོང་པའི་ཨ་ཕ་ཚོ། གྲོང་པའི་ཨ་ཕ་ཨ་མ་ཚོ་ལ་དཔེ་ཆ་ཁྲིད་རྒྱུ་མི་འདུག་ང་ཚོ་ངོ་ཚ་པོ་བཟོ་གི་ཟེར། ཡང་ཞབས་འདྲེན་ཞུ་ཡ་གཅིག་ཡོད། ཡ། ལོ་རྒྱུས་ཅིག་ཕལ་ཆེར་སེར་སྨད་ཡིན་ན་སེར་བྱེས་ཡིན་ན་གཅིག་གིས་དེའི་གྲྭ་ས་ལ་བསྡད་ནས་ལོ་ཁ་ཤས་ཤིག་དཔེ་ཆ་བལྟས་བྱས། འདི་ནས་ལོ་ཕལ་ཆེར་10་15་ཅིག་དཔེ་ཆ་བལྟས་མེད་འགྲོ། དེ་ནས་མོ་རང་གི་ཕ་ཡུལ་གྱི་དགོན་པ་ལ་ཡ་མཚན་ཉིད་བསླབ་ཡག་དོན་དག་ལ་ཕར་ཕྱིན་པ་རེད། དེ་ནས་གཞུག་གུ་ཡང་ཚུར་སླེབས་བྱུང་། ང་ཐུག་ག་སླེབས་བྱུང་། བྱས་ནས་ཨེ་ནི། ད་ཁོ་རའི་རེ་བ་རུ་འདི། རྒྱ་གར་སློབ་སྦྱོང་ཏོག་ཙམ་བྱས་བཞག་པ་འདི་ད་ཕ་གིའི་སོ་སོའི་ཕ་ཡུལ་དགོན་པ་ལ་ཡ་སློབ་སྦྱོང་བྱེད་ཐུབ་ན་བསམ་པ་བྱས་རེ་བ་འདི་བརྒྱབ་ནས་ཕར་ཕྱིན་པ་ཡིན། ཕ་གིའི་དགོན་པ་སླེབས་དུས་ཙ་ནས་དགོན་པའི་དེ་སྔ་ཁོ་རང་དགོན་པ་དེ་མཚན་ཉིད་དེ་ག་མེད་པ་འདྲ་འདུག་བ། བྱས་ཙང་ཨེ་ནི་ཁོ་རང་གི་གྲྭ་པ་གཉིས་འདུག་ཨེ་ནི་ཁོ་གཉིས་ཀྱིས་འབད་རྩོལ་བྱས་བྱས་མཚན་ཉིད་ཁྲིད་ཡ་འབད་རྩོལ་བྱས་པ་ཡིན་ས། ཨེ་ནི་དགོན་པའི་དགེ་འདུན་བགྲེས་པ་ཚོའི་གྲས་ཐུགས་མཉེས་པོ་ཞིག་གནང་གི་མི་འདུག་ས། ཨེ་ནི་གཞུག་གུ་འདི་གསུང་གི་ས། ང་ཚོ་དགོན་པའི་གྲྭ་པ་ཚོ་གྲོང་ཆོག་རྒྱུགས་ནས་འཚོ་བ་རེད། ཨེ་ནི་གྲོང་ཆོག་རྒྱུག་ག་འགྲོ་དུས་ཙ་ནས་ཨེ་ནི་དེ་ཞབས་བརྟན་ཆེ་ཁག་སྐད་བཏང་པའི་ཁ་ཐུག་ལ་ཡ་རྟགས་གསལ་བཏང་ག་ཤོག་ཟེར་མཁན་སུ་གཅིག་མི་འདུག་ཟེར་ན་ང་ཚོ་གྲོང་ཆོག་རྒྱུགས་ནས་འཚོ་བ་རེད། རྟགས་གསལ་ལབ་ནས་ཕན་ཡག་གང་ཡང་མི་འདུག་ཞེས་ཟེར་གྱི་འདུག་ས། མོས་མཐུན་ཁྱོན་ནས་བྱས་མ་སོང་ས། ཨེ་ནི་ཕ་གིར་བསྡད་ནས་དགོས་པ་གང་ཡང་མི་འདུག་ཡང་བསྐྱར་དུ་རྒྱ་གར་ལ་ཡོང་བ་ཡིན་ཟེར་གྱི་འདུག་ཟེར་ན་དེ་སྔ་ང་ཚོ་བོད་ལ་ཡ་ད་ཏོག་ཙམ་རྗེས་ལུས་རེད་ད། དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཅིག་དགོན་པའི་ནང་གི་དགེ་འདུན་པ་ཚོས་ཡང་མི་དགོན་པ་མང་པོ་ཞིག་ད་དཔེ་ཆ་བལྟས་བྱས་ཡི་གེ་ཞེ་དྲག་ཡག་པོ་ཡོད་རེད། གཞན་དེ་མང་ཆེ་ཆོ་ག་རུ་འདོན་བསྡད་མ་གཏོགས་ཁྱད་མི་འདུག་ག་ཨ་ནི་ཆོ་ག་འདོན་ཡ་དེ་ཁ་སང་ང་མ་གི་ད་ཀུམ་བྷ་མེ་ལ་ང་མ་གི་ཕྱིན་པའི་ཁ་ཐུག་ལ་ཆོ་ག་ཞེ་པོ་འདོན་ཡ་འདུག་ཁོ་རང་ཚོ་སྦྱིན་སྲེག་བླུག་ཡ། ངས་དེ་སྔ་མོ་ཡིན་གྱི་ངས་དེ་བླུག་མྱོང་། ངས་དེ་སྦྱིན་སྲེག་བླུག་ཞེ་དྲག་བྱས་རེད། བྱས་ནས་ཞི་བའི་སྦྱིན་སྲེག་རྒྱས་པའི་སྦྱིན་སྲེག་དབང་གི་སྦྱིན་སྲེག་དྲག་པོའི་སྦྱིན་སྲེག་པའི་ཐབ་ཐིག་དེ་ཚོ་གྲས་ང་ཚོ་སྦྱིན་སྲེག་གཅིག་པ་གཅིག་པ་རེད་ཤག་ཨ་ནི་གང་ཟག་བླུག་ས་གཅིག་པ་གཅིག་པ་རེད། ང་ཚོ་བོད་པ་ཅིག་ཟངས་དང་དངུལ་དང་དེ་འདྲས་ཀྱི་བཟོས་བཞག་པ་བྱས་ནས། རྒྱས་སྤྲོས་དང་དང་དོད་དེ་ང་ཚོའི་དེ་ཡག་ག་ཁོ་ཚོའི་དེ་ཤིང་གི་གང་ཟག་བླུག་ས་རེད། གཞན་དང་གཅིག་པ་རེད་ད། ཨ་ནི་རྫས་ཆེན་12། འབག་རྫས་ཟེར་བའི་ཅིག་བྱས་ནས་རྫས་སྤྲད་ནས་ཕུལ་ཡག་ཅིག་དཔེ་འདྲ་པོ་ཞེ་དྲག་རེད་ཤག་ཨ་ནི་མ་གི་ལྷ་ཁང་ཅིག་ནང་ལོགས་ལ་ཡ་ཨ་ནི་ཚོགས་བདག་དང་ཨ་ནི་ག་རེ་ཟ་ཅིག་དེ་ནོར་རྒྱུན་མ་དང་དབྱངས་ཅན་མ་དང་། ཨོ་ད་དེ་ཚོའི་གྲས་མི་རེ་ངོ་རེ་ནས་ཡ་ཅིག་མཆོད་འབུལ་རུ་བྱས་བྱས། ང་དེ་མཐོང་དེ་ཁ་སང་ཡང་ང་ཚོར་བ་རུ་ཞེ་པོ་བྱུང་། ཨ་ད་ང་ཚོ་བོད་པའི་དགོན་པ་ཚོའི་ནང་ལོགས་ལ་མང་ཆེ་ད་ཡས་ཡས་ཀྱི་སྲུང་མ་རེད། མས་མས་ཀྱི་སྲུང་མ་རེད། ཅི་ཅི་རེད་ཅི་ཅི་ད་དེ་དེ་བས་ཞེ་པོ་ཅིག་ཅིག་གསོལ་མཆོད་རུ་བྱས་བྱས། ད་དེ་ཚོའི་གྲས་ཁྱད་མཚར་རུ་འདུག་བསམ་དྲན་བྱུང་། དགོས་ཡག་གི་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་མཁས་པའི་དབང་པོ་ཚོས་བརྩམས་བཞག་པའི་ལེགས་བཤད་དེ་ནི་ལྟ་དགོས་པ་མ་རེད། ཨ་ནི། ཚེ་སྔ་རུ་ཞིག་དང་བུ་རུ་ཞིག་སྤྲོད་ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ངས་འདི་ཡང་སྒྲུང་ཅིག་བཤད་ཀྱི། ཟླ་ཉིན་གཞེས་ཉིན་ལོ་ཡིན་པ་ཡོད། ལ་དྭགས་ལ་ཡ་ང་ཡི་གེ་སླེབས་ཀྱི་ཁ་ཐུག་དེ། ཁྲི་ཆེན་ཁྲི་རིན་པོ་ཆེ་ཡོད། ཁྲི་ཆེན་རིན་པོ་ཆེ་ཡོད། བྱས་ཨ་ནི། ལ་དྭགས་ཀྱི་ཁོ་ཚོ་བློན་ཆེན་འདྲ་གཅིག་གཉིས་ཅིག་ཡོད། ང་ཚོ་ངོ་ཤེས་པ་ཤ་སྟག་རེད། ཚང་མ་ལོ་པའི་ལོ་མང་པོ་ངོ་ཤེས་པ་རེད། ན་ནང་ཚགས་རེད། ཨ་ནི་ང་ཚོ་གསོལ་ཚིགས་ཀྱི་ས་ལ་ཡ་ངས་འདི་ད་ག་ས་བཀའ་མོལ་འཕྲོས་པ་རེད། ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་འདི། ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡ་རེད། ངས་འདི་འདུག་སྐད་ཆ་འཕྲོས་པ་རེད། ཨ་ནི་ངས་ངོ་ཤེས་པའི་ད་ལ་དྭགས་བློན་ཆེན་ཅིག་རེད། ཁོང་གིས་ཨ་ནི་ ང་ཚོ་ལ་དྭགས་དགོན་པ་ཚོ་གཉིས་ཀ་ལ་ཡོད་མ་རེད་ས། ང་ཚོ་རྔ་བརྡུང་བཞིན་དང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 ་ཟེར་དེ་མ་གཏོགས་ག་གེ་ཡོད་མ་རེད་ས། བྱས་ཙང་ཁོ་དྭངས་མ་ཚང་ཐོག་ཏུ་ཕབ་ཟེར་དེ་ད་ཁོ་གཅིག་རྗེས་ལུས་འཐུས་ཤོར་ཡོད་དེ་དེ་གཅིག་ག་ཚོད་འདྲ་ཆགས་པོ་བྱས་མ་བསྡད་པ་བྱས། སྐྱོན་ཡོད་པ་ཅིག་དེ་བཤད་བཞག་ན་ཨེ་ཕན་གྱི་འདུག་ག་ད་དེ་རིང་ཁ་སང་ལ་དྭགས་ཆ་བཞག་ན་ད་ངས་དེ་གི་ལབ་ཡ་དེ་རེད། ད་ཅིག་སྐྱ་སེར་ཕོ་མོ་མེད་པར་ཅིག་གི་ཚང་མས་དོ་སྣང་རུ་ཤུགས་ཆེན་པོ་བྱེད་ཀྱི་འདུག་ག་ཞེ་དྲག་ཡག་པོ་རེད། སྔ་མོ་ཅིག་རྒྱ་གར་སློབ་གྲྭར་འགྲོ་མྱོང་མཁན། རྒྱ་གར་སློབ་གྲྭ་ཐོན་བསྡད་པའི་ལས་བྱེད་པ་ཚོའི་གྲས་དེ་དོ་སྣང་ཡོད་མ་རེད། ད་བར་སྐབས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཁོ་གྲོགས་རུ་ཁ་བ་ཡིན་ན་ཨེ་ནི་ཁོ་དངོས་གནས་ཅིག་ད་སོ་སོའི་རིག་གཞུང་དེ་དོ་སྣང་རུ་སླེབས་ཡ་ཅིག་ད་དེ་དགའ་ཞེན་སླེབས་པ་ཡིན་ན་གཅེས་སྤྲས་བྱེད་ཡ་དེ་ཁོ་ཡོང་བསྡད་ཀྱི་ཡོད་རེད་པ། ས་ང་ཚོ་བོད་པའི་ཨེ་ནི་དེ་རིང་ཁ་སང་འཛམ་བུ་གླིང་དཔེར་ན་ཨ་མི་རི་ཀ་ཆ་བཞག་ནས་ཅིག་དངོས་གནས་བྱས་ན་ད་ཡུལ་གྲུ་འདི་ཚོའི་གྲས་དེ་ནང་པའི་ལུང་པ་དར་ནང་པའི་ཆོས་དར་མ་མྱོང་བ་རེད། ད་དེ་རིང་ཁ་སང་ཡང་དེ་འདྲའི་གི་དོ་སྣང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱི་སོ་སོས་སློབ་སྦྱོང་བྱས་དོ་སྣང་བྱས། ཨ་ནི་ཚིག་སྐམ་པོའི་སློབ་སྦྱོང་ཙམ་མ་ཡིན་པའི་ཡང་སོ་སོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཉམས་ལེན་རུ་ཕྲན་བུ་བྱས་ནས་ཅིག་གྲོགས་རུ་ཏོག་ཙམ་ཁ་ཡ་བྱུང་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་དང་སྐད་ཆ་བཤད་དགོས་མ་རེད། ཚེ་འདི་རྐྱང་རྐྱང་གི་མི་ཚེ་སེམས་ཞི་ཞིང་དུལ་བ་ཅིག་དང་སེམས་སྐྱིད་པ་བྱུང་ན་ཕན་པ་རེད་པ། རེད་པ། འདིའི་འགྲེལ་བཤད་རྒྱག་དུས་ཙམ་ནས་གང་ལྟར་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱབ་པ་ཡིན་ན་ཚན་རིག་པ་ཚོས་ཡིན་ནའི་ཞེ་པོ་ཅིག་དགའ་པོ་བྱེད་འདུག་བ། ལྷག་པར་དུ་ཡང་སངས་རྒྱས་པའི་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ད་ལྟ་གྲུབ་གསུངས་དུས་ཙམ་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཞེ་པོ་ཅིག་དགའ་པོ་བྱེད་འདུག་བ། ཚན་རིག་པ་ངས་ངོ་ཤེས་པ་ད་མང་པོ་ཆགས་ཡོད་རེད། ཁོང་ཚོ་གྲས་ཀྱིས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ད་མི་འདྲ་ཞེ་པོ་ཅིག་རེད་ཤག་ངས་མགོ་སྐོར་ར། ང་ཚོས་བཅོམ་ལྡན་འདས་ཀྱིས་འདི་གསུང་གི་འདུག་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་བཞག་སྟེ། བཅོམ་ལྡན་འདས་ཁོ་རང་གི་རྗེས་འཇུག་ཁོ་རང་གི་ཆོས་ལ་ད་ཆོས་ཉམས་ལེན་བྱེད་མཁན་གྱི་དགེ་སློང་ཚོ་ཡིན་ནའི་དགེ་སློང་དགེ་འདུན་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨེ་ནི་མཁས་དབང་ཡིན་ནའི་འདྲ། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དད་པ་བྱས་ནས་ཨེ་ནི་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ལ་དད་པ་བྱས། བཅོམ་ལྡན་འདས་ལ་གུས་པ་རུ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། ཨེ་ནི་ཚོད་ལྟ་བྱེད། བརྟག་དཔྱད་བྱས་ཚོད་ལྟ་བྱས་ནས་ར་འཕྲོད་པ་ཅིག་ཕན་ཐོགས་ཡོད་པ་ཞིག་འདུག་ན་ཨེ་ནི་ཡིད་ཆེས་བྱེད། དེ་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ད་སྟོན་པ་ག་ཚོད་ཕ་གི་མང་པོ་ཞེ་དྲག་ཡོད་རེད། སྟོན་པ་མང་པོ་ཞེ་དྲག་ཡོད་རེད་དེ། སྟོན་པ་སོ་སོ་སོས་ངའི་ཆོས་དེ་ཡིད་ཆེས་བྱེད་ཟེར་གསུངས་པ་མ་གཏོགས་ངའི་ཆོས་ལ་ཡིད་ཆེས་བྱེད་དགོས་མ་རེད་བརྟག་དཔྱད་བྱེད་གསུང་མཁན་ཕལ་ཆེར་བཅོམ་ལྡན་འདས་མ་གཏོགས་ཧ་ལམ་ཡོད་མ་རེད་ད། རེད་པ་ཡ། འདུག་ག་བྱས་ཙང་གི་དེ་འདྲ་ཡིན་དུས། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་ག་ས་དེ་མགོན་པོ་ཀླུ་སྒྲུབ་དང་། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་དཔལ་ལྡན་ཟླ་བ་གྲགས་པ་དང་། ཞི་བ་ལྷ་དང་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་བཅོམ་ལྡན་འདས་ཀྱི་བཀའ་རེད། དཔེར་ན་རྒྱ་ནག་ལ་ཞེ་དྲག་དར་སོ་ཆེན་པོ་ཡོད་རེད། ཀོ་རི་ཡ་དང་རྒྱ་ནག་ལ་དར་སོ་ཆེན་པོ་ཞེ་དྲག་འདུག་བ། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ལྟ་བུ། ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་ཁོ་ན་ཚོས་མདོ་སྡེ་དགོངས་འགྲེལ། སྒྲ་ཇི་བཞིན་པ་ཁས་བླངས་ན་ཡོང་གི་མ་རེད། མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་མ་རེད་ཟེར་ནས་བཀག་ཡོང་གི་འདུག་བ། བཅོམ་ལྡན་འདས་ཀྱི་བཀའ་རེད་བ། ད་ལྟ་བཅོམ་ལྡན་འདས་ཀྱིས་རིགས་པས་དཔྱད་པ་བྱས་ནས། རིགས་པས་གནོད་པ་ཡོད་ན་ཁས་མ་བླངས། རིགས་པའི་རྒྱབ་སྐྱོར་ཡོད་ན་ཁས་བླངས། བཅོམ་ལྡན་འདས་ཀྱིས་དེ་གསུངས་པ་ཡིན་དུས་ཙང་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་བཀའ་བྱེ་བྲག་པ་དེ་འདྲ་ལ་ཡ་ཞིབ་འཇུག་གནང་ཡོང་དུས་བཀའ་དེ་ཇི་མ་ཇི་བཞིན་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པའི་གནོད་པ་འདུག་ཟེར་ནས་ཨེ་ནི་བཀའ་དེ་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བའི་གྲལ་ལ་ཕར་བཞག་ཡོང་གི་འདུག་ཞེ་པོ་ཅིག་རེད་ཤག་དེ། བྱས་ཙང་དེ་ཡི་དེ་གི་འགྲོ་སྟངས་འདི་གཞུག་གུར་མཐུད་བྱས་པས་ང་ཆ་བཞག་ན་ང་རི་རབ་ཁས་ལེན་གྱི་ཡོད་མ་རེད། རེད་བ། མངོན་པ་ཀུན་བཏུས་དང་ཨེ་ནི་མངོན་པ་མཛོད་ནང་ལོགས་ལ་ད་རི་རབ་ཀྱི་ཚད་དང་གླིང་བཞི་གླིང་ཕྲན་དེ་ཚོའི་གྲས་ཞིབ་ཞིབ་གསུང་གི་ཡོད་རེད། དེ་ཡི་དེ་ད་དགོངས་དག་དེ་ངས་ཁས་ལེན་ཞུ་ཐུབ་མི་འདུག་ཟེར་ང་འདུག་བསྡད་བསྡད་ཀྱི་ཡོད། དེ་སྤོབས་པ་འདུག་ག་རེད་བ་ཡ། ཚེ་ཚོ་རྫོགས་རྫོགས་ངས་རྩེད་མོ་རྩེས་བྱས་མངོན་པ་མཛོད་ནང་ཁྱེད་རང་ཚོ་མཛོད་བལྟ་མྱོང་ཡོད་པས། མངོན་པ་མཛོད་བལྟ་མྱོང་། ཨོ། ཁྱེད་རང་མཛོད་ནང་ལོགས་ལ་ཡ། ཨེ་ནི། ག་ས། ཉི་ཟླ་ལྷུན་པོའི་ཕྱེད་ན་འོག་དཔག་ཚད་51དང་བཅས། ཨེ་ནི་ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་ཕྱེད་དུས་གཅིག་ཟེར་ཡ་འདི་ད་ཡོད་རེད་དེ་མ། བྱས་ཙང་ཉི་མ་དང་ཟླ་བའི་ཚད་དེ་ཨེ་ནི་དཔག་ཚད་ཟླ་བ་དེ་དཔག་ཚད་50་ཞེང་འདུག་དཀྱུས་དེ་ཕལ་ཆེན་པོ་ཡོད། ཉི་མ་དེ་དཔག་ཚད་51་དཔག་ཚད་1་མ་གཏོགས་ཁྱད་པར་མི་འདུག་ག་རེད་བ། བྱས་ཙང་ངས་འདི་རྩེད་མོ་རྩེས་བྱས། དེ། ད། སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་བརྩམས་པ་གནང་བའི་ཁ་ཐུག་ལ་ཡ་ད་དགུང་ལོ་ཡ་དགའ་རོ་བགྲེས་པ་ཆགས་བསྡད་པ་རེད། ཨེ་ནི་སྤྱན་འདི་ཞེ་དྲག་གསལ་པོ་མེད་པ་བྱས། ཨེ་ནི། རྒྱ་གར་ལ་ཡ་འདུག་ཟེར་ནི་ཨེ་ནི་གནམ་ཏོག་ཐབ་བི་ཐིབ་རུ་ཡོད་པའི་ཁ་ཐུག་ལ་ཡ་འདུག་ཉི་མ་འདུག་སྤྱན་ཡག་པོ་རང་མེད་མཁན་དེ་འདུག་གཟིགས་པའི་ཁ་ཐུག་ལ་ཡ། ཞེ་དྲག་ཁྱད་ཟེར་མེད་འདུག་ཟེར། ཟླ་བའི་ཆེ་ཆུང་དང་ཉི་མའི་ཆེ་ཆུང་དེ་ཞེ་དྲག་ཁྱད་ཟེར་མེད་འདུག་ཟེར། ད་ཕལ་ཆེར་དཔག་ཚད་1་གི་ཁྱད་པར་ཡོད་ས་རེད་དགོངས་བྱས་གསུངས་པའི་བཟོ་འདྲ་ཞིག་ད་འདི་བཤད་དགོས་བྱུང་ན། མངོན་སུམ་ལ་བསྙོན་དགོས་པ་རེད་བ། ད་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་རོ་གསུང་གི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་མངོན་སུམ་ལ་བསྙོན་དགོས་ཅིག་བྱུང་བ་ཡིན་ན། འདི་སྨྲ་བ་པོ་ཚད་མའི་སྐྱེས་བུ་བཞག་ཤེས་མ་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་དཔེ་ཚན་རིག་གི་ཐོག་ནས་ཉི་མ་དང་ཟླ་བའི་ད་རྒྱང་ཐག་རིང་ལོས་དང་ཆེ་ཆུང་དེ་ཡིན་ད་དཔེ་ག་ཚོད་དཔེ་གསལ་ཐག་ཆོད་ཞིབ་ཚགས་ཐག་ཆོད་ཅིག་བཤད་ནས་ཡོད་པ་ཡིན་དུས་འདི་ང་ཚོས་ཁས་མ་བླངས་པ་བྱས་ནས་ང་རང་ཚོ་དཔེ་ཆའི་ནང་འདི་གསུངས་ཡོད་རེད་ཟེར་ལབ་དགོས་བྱུང་ན་ཨེ་ནི། ང་ཚོ་འདི་བོད་ལ་ཡ་བཤད་སྲོལ་བྱུང་། དགེ་བཤེས་ལགས་དང་རྩོད་པ་མ་རྩོད། ཀ་ལགས་དང་རྡུང་ཁ་མ་རྒྱོབ། ཀ་ལ་རྡུང་ཁ་རྒྱབ་ན་སོ་སོ་མགོ་ན་གི་རེད་མ་གཏོགས། ཀ་ལ་གྱོང་རག་གི་ཡོད་མ་རེད་པ་ད། རེད་པ། འོ་ད་འདིའི་བཟོ་འདྲ་ཅིག་རེད། དེ་ཚོའི་གྲས་འདི། གང་ལྟར་དངོས་ཡོད་གནས་ཚུལ་སྒང་ལ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ས་འདི་ཞེ་པོ་ཅིག་འདུག་ག་ཅིག་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པ་ཚོའི་མི་དགོངས་པ་བཞེས་སྟངས་འདི་དང་ལམ་སྟོན་གནང་སྟངས་འདི་ཧ་ལས་པ་རེད། ཚན་རིག་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ། གཙོ་བོ་རིགས་པ་ལ་བརྟེན་བསྡད་མཁན། འོ་ད་དེ། ད་ང་ཆ་བཞག་ན། ཞིབ་གཞུང་ཞིབ་ཏུ་ཤེས་ཀྱི་ཡོད་མ་རེད་དེ་ཏོག་ཏོག་ཤེས་ཀྱི་ཡོད་རེད། དངོས་གནས་སྤོབས་པ་སྐྱེ་གི་འདུག་བ། ཞིབ་ཅིག་རེད་བསམ་དྲན་ཡོང་གི་འདུག་འོ་དེ་ཁྱེད་རང་སེམས་ངེས་པ་བྱ། ད་ག་ཡིན། གཞན་ང་བཤད་ཡ་གལ་མི་འདུག་ཁྱེད་རང་ཚང་མ་ལ་སེམས་སྐྱིད་པོ་ཞིག་སྡོད། བློ་བདེ་པོ་ཞིག་སྡོད་ཨ། བཀྲ་ཤིས་བདེ་ལེགས།